འཛིན་གྲྭ་10པའི་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཐེངས་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན། ད་དེང་སང་ང་རང་ཚོ་སློབ་ཚན་འགྲོ་བཞིན་པ་དེ་རྒྱལ་བའི་མཛད་རྣམ་རིན་པོ་ཆེ། འོ་ན་གོང་ས་མཆོག་གི་མཛད་རྣམ་རིན་པོ་ཆེ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་འགྲོ་བཞིན་པ་རེད། དེ་ཡིན་ན་ད་ལྟ་འཛིན་གྲྭ་10པའི་ནང་ལ་བྱང་ཆུབ་འཚོལ་བ་ཟེར། བྱང་ཆུབ་འཚོལ་བ་ལབ་ཡ་དེ་ཁ་སང་གོང་དུ་ཞུས་པ་ན་སྐྱབས་མགོན་རིན་པོ་ཆེ་སྐུ་ཡོན་གསན་བཞེས་གནང་སྟངས། ཞེ་ས་མ་བཅུག་པ་ཡིན་ན་སློབ་སྦྱོང་བྱེད་སྟངས་སྐོར་མང་ཆེ་གསུང་གི་ཡོད་རེད། བྱས་ཙང་ད་དེ་རིང་གི་སློབ་ཚན་དེ་ཤོག་གྲངས་130་ལ་གཟིགས་རོགས་གནང་། 130་གི་དུམ་ཚན་གཉིས་པ་ནས་མར་གཟིགས་རོགས་གནང་། ངས་ཕྲུ་གུ་སྐབས་ནས་ཆོས་ཀྱི་སློབ་སྦྱོང་ལ་དཀའ་ངལ་ལྷུར་ལེན་བྱས་ཡོད་ཀྱང་། གོང་ས་མཆོག་ཕྲུ་གུ་སྐབས་ནས་བཟུང་ནས་ཆོས་ཀྱི་སློབ་སྦྱོང་ལ་དཔེ་སྐུ་ངལ་བསྐྱོན་ཡོད། ཞེ་ས་མ་ཞུས་ན་དཀའ་ལས་དཔེ་མི་སྲིད་བརྒྱབ་ཡོད་གསུངས། གུ་ཡངས་ནམ་ཡང་མེད་པ་མ་ཡིན། ཡིན་ན་དཀའ་ལས་ཞེ་དྲག་བརྒྱབ་ཡོད་དེ། ཡིན་ན་ག་དུས་ཡིན་པ་ནི་གུ་ཡངས་ཅི་ཡང་མེད་པ། གུང་སེང་ལ་སོགས་པ་ཅི་ཡང་མེད་པ་དེ་འདྲ་དེ་འདྲ་མ་རེད་ཟེར། གུ་ཡངས་པོ་མེད་པ། ག་དུས་སློབ་སྦྱོང་བྱེད་དེ་གུ་དོག་པོ་ཞིག་འདུག་གུ་དོག་པོ་ཞིག་འདུག་ཟེར་འདུག་དེ་མ་ཡིན་པ་བྱས་ནས་གུ་ཡངས་མེད་པ་མ་ཡིན། སློབ་སྦྱོང་བྱེད་དགོས་ཡ་དེ་སློབ་སྦྱོང་ལ་ཧུར་བརྩོན་བྱེད་དགོས་ཡ་དེ་མང་པོ་བྱེད་དགོས་ཀྱི་ཡོད་རེད། ཧུར་བརྩོན་མང་པོ་གནང་དགོས་ཀྱི་ཡོད་རེད་དེ། ཡིན་ན་གུ་ཡངས་མེད་པ་མ་ཡིན། གུ་ཡངས་ཟེར་དུས་ང་ཚོ་ན་ཅིག་འཆམ་འཆམ་འགྲོ་ཡ་དང་། ད་ཅིག་བར་སེང་གུང་སེང་ལྟ་ཡ་སོགས་དེ་འདྲའི་སློབ་གི་མ་ཟེར་ལབ་གི་ལབ་གི་ལ་མཚམས་བཞག་ཡ་ལ་སོགས་དེ་འདྲ་མེད་པ་མ་ཡིན་ལ། ལུང་པ་གཞན་གྱི་མི་འགས། ལུང་པའི་མི་འགའ་ཞིག་ག་རེ་ཟེར་བ་རེད། མི་འགའ་ཞིག་ག་རེ་ཟེར་བ་ལབ་པ་ཡིན་ན། ཏཱ་ལའི་བླ་མ་ཚོ་པོ་ཏཱ་ལའི་ཕོ་བྲང་ལ་བཙོན་པ་ནང་བཞིན་རེད་ཅེས་བརྗོད་ཀྱི་ཡོད་ཚོད། འཛམ་གླིང་མི་གཞན་པ་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། ཏཱ་ལའི་བླ་མ་དེ་ཚོ་ཕོ་བྲང་པོ་ཏཱ་ལའི་ནང་ལ་བཙོན་པ་ནང་བཞིན་བྱས། ཕོ་བྲང་པོ་ཏཱ་ལ་དེ་ཏཱ་ལའི་བླ་མ་ཚོའི་གི་བཙོན་ཁང་ནང་བཞིན་རེད་ཟེར་དེ་ལབ་མཁན་དེ་འདྲ། བཙོན་པ་ནང་བཞིན། པོ་ཏཱ་ལ་ནང་ལ་བཙོན་པ་ནང་བཞིན་རེད་ལབ་མཁན་དེ་འདྲ་ཡོད་ཚོད་འདུག་གསུངས་རེད། རྒྱལ་ཁབ་མི་ཁ་ཤས་ཀྱིས་ཏཱ་ལའི་བླ་མ་རྣམས་ཕོ་བྲང་པོ་ཏཱ་ལའི་ནང་ལ་བཙོན་པ་ནང་བཞིན་རེད། འོ་དེ་འདྲ་གསུང་གི་ལབ་མཁན་དེ་འདྲ་ཡོད་ས་རེད་གསུངས་རེད། ད་གསུངས་པ་དེ་སློབ་སྦྱོང་བྱེད་དགོས་པའི་རྐྱེན་གྱིས། སློབ་སྦྱོང་བྱེད་དགོས་པའི་རྐྱེན་གྱིས་ཕྱིར་སྐྱོད་ཡང་ཡང་བྱེད་པའི་གོ་སྐབས་མེད་པ་དེ་བདེན་པ་རེད། ཕོ་བྲང་པོ་ཏཱ་ལ་ནང་ན་བཞུགས་ནས་གང་སློབ་སྦྱོང་དཔེ་མི་སྲིད་གཏིང་ཟབ་པོ་དང་རྒྱ་ཆེན་པོ་བྱེད་དགོས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཕྱི་ལོགས་ལ་ཡང་སེ་ཡང་སེ་འགྲོ་ཡ་གི་ཐོག་ཡང་སེ་ཡང་སེ་འགྲོ་ཡ་གོ་སྐབས་མེད་པ་དེ་བདེན་པ་རེད་ལབ། ད་ཁ་སང་ཏཱ་ལའི་བླ་མ་ཚོ་ཕོ་བྲང་ཞེ་དྲག་མཇལ་ཡ་ག་དུས་ནས་པོ་ཏཱ་ལ་ནང་མཇལ་ཡ་ཞེ་དྲག་ཡོད་མ་རེད་པ། རྒྱུ་མཚན་དེ་ལ་བརྟེན་ནས་མཇལ་ཡ་མེད་པའི་རྒྱུ་མཚན་བརྟེན་ནས་ད་ཁོང་ཚོ་ད་ག་ལབ་ཤེར་བ་ཅིག་ཁོང་ཚོས་གསུང་གི་སློབ་སྦྱོང་བྱེད་དགོས་པའི་རྐྱེན་གྱིས། སློབ་སྦྱོང་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཕྱིར་སྐྱོད་ཕྱི་ལོགས་ལ་འགྲོ་ཡ་ཡང་ཡང་བྱེད་པའི་གོ་སྐབས་མེད་པ་དེ་བདེན་པ་རེད། ཕྱི་ལོགས་ཡང་ཡང་ཡང་སེ་ཡང་སེ་འགྲོ་ཡ་དེ་གོ་སྐབས་མང་པོ་འགྲོ་ག་ས་ཕྱི་ལོགས་ལ་འགྲོ་ཡ་གོ་སྐབས་མང་པོ་ཡོད་མ་རེད་ལབ། སོ་འོན་ཀྱང་ལབ་པ་རེད། ཡིན་ན་ཡང་འོན་ཀྱང་པོ་ཏཱ་ལ་དང་ལྷ་སའི་གྲོང་ཁྱེར་གྱི་བར་ལ་ངས་ནང་མི་ཚོ་ཁང་པ་ཞིག་བརྒྱབ་ཡོད་ཅིང་། ཡིན་ན་ཕོ་བྲང་པོ་ཏཱ་ལ་དང་ལྷ་སའི་གྲོང་ཁྱེར་གྱི་བར་ལ་སྐྱབས་མགོན་རིན་པོ་ཆེ་གི་ཡབ་གཞིས། སྐྱབས་མགོན་ཡབ་དང་ཡུམ་དང་བཞུགས་ས་གི་ཁང་པ་ཆེན་པོ་ཞིག་བརྒྱབ་ཡོད་ལབ་རེད། ག་རེ་ཟེར་ན་སྔོན་མ་སྐྱབས་མགོན་རིན་པོ་ཆེ་འཁྲུངས་ས་འཁྲུངས་ཡུལ་དེ་ཨ་མདོ་རེད་བ། ད་སྐུ་ཕྲེང་13་པ་ཆེན་པོ་ཡང་སྲིད་ངོས་འཛིན་གནང་ནས་14་པ་ཆེན་པོ་ཆགས་པ་བཅས་ལ་ཡབ་དང་ཡུམ་ཚང་མ་ཕོར་མ་ག་ཚོད་ག་ས་འདི་མདོ་སྨད་སྟག་ཚང་ལུང་པ་ཤར་ནས་ལྷ་ས་ལ་ཕེབས་པ་རེད་བ། ལྷ་ས་ཕེབས་ནས་བོད་གཞུང་གི་ས་ཆ་གནང་། ས་ཆ་གནང་ནས་ཁང་པ་ཕོ་བྲང་པོ་ཏཱ་ལ་དང་གནས་ས་ག་ལྷ་ས་གྲོང་ཁྱེར་ཕོ་བྲང་པོ་ཏཱ་ལ་གཉིས་བར་ལ་སྐྱབས་མགོན་རིན་པོ་ཆེ་གི་ཡབ་ཡུམ་དང་ད་སྐུ་མཆེད་བཞུགས་ས་གི་ཁང་པ་ཅིག་བརྒྱབ་ཡོད་རེད་ལབ་རེད། དེ་ནས་ཉུང་ཤོས་ཟླ་བ་རེའམ། དེ་ནས་ཉུང་ཤོས་ལ་ཟླ་བ་རེའམ་ཡང་ན་བདུན་ཕྲག་དྲུག་ནང་ཟེར་དོ། ད་ཟླ་བ་རེ་རེ་སྐབས་རེ་སྐབས་རེ་ཟླ་བ་གཅིག་རྗེས་ལ་ནང་ལ་ཕེབས། སྐབས་རེ་སྐབས་བདུན་ཕྲག་དྲུག་གི་རྗེས་ལ་ནང་ལ་ཕེབས་པའི་གོ་སྐབས་རག་གི་ཡོད་ལབ་རེད། ནང་དུ་ཁྲིད་ཀྱི་ཡོད་པར་བརྟེན་ནང་མི་དང་ཡ་བྲལ་དུ་གྱུར་པ་མ་ཡིན། ནང་མི་དང་རྦད་ཁ་བྲལ་ནས་བཞུགས་ཀྱི་མེད། ནང་སྐབས་རེ་སྐབས་རེ་ཟླ་བ་གཅིག་གི་རྗེས་ལ་ཐེངས་རེ་ཕེབས། ཡང་ག་ཚད་མང་སོང་ན་ཟླ་བ་དྲུག་ག་ས་བདུན་ཕྲག་དྲུག་བདུན་ཕྲག་ཟླ་བ་གཅིག་ལ་བདུན་ཕྲག་བཞི་རེད་བ། བདུན་ཕྲག་བཞི་ནང་ལ་ཡང་ཐེངས་རེ་རེ་ཕེབས་ནས་ཡང་དེ་མང་སོང་ན་ཡང་ཟླ་བ་གཅིག་ནང་བདུན་ཕྲག་གཉིས་རྗེས་ལ་ཟླ་བ་བདུན་ཕྲག་དྲུག་འདུག་བདུན་ཕྲག་དྲུག་འདུག་བདུན་ཕྲག་དྲུག་ནང་ལ་ཡང་ཟླ་བ་གཅིག་དང་ཉི་མ་ག་ས་ཟླ་བ་གཅིག་དང་ཉི་མ་20་རྗེས་ལ་ཡང་ནང་ལ་ཕེབས་ཡ་ལ་སོགས་དེ་འདྲ་ཡོང་གི་ཡོད་ལབ་རེད་འདུག་ཐོས་ཀྱི་ཡོད་པར་བརྟེན་ནང་མི་དང་ཡ་བྲལ་དུ་གྱུར་པ་མ་ཡིན། ནང་མི་དང་རྦད་ཁ་བྲལ་ནས་བཞུགས་ཡ་གོ་སྐབས་ཡོད་མ་རེད་ལབ་རེད། པོ་ཏཱ་ལའམ་ད་པོ་ཏཱ་ལ་ཟེར་སྐྱབས་མགོན་རིན་པོ་ཆེ་དགུན་ཁ་བཞུགས་ས་བྱས། དབྱར་ཁ་བཞུགས་ནོར་བུ་གླིང་ཁ་ཡིན་པ། དགུན་ཁ་བཞུགས་ས་དེ་ཕོ་བྲང་པོ་ཏཱ་ལ་བྱས། དབྱར་ཁ་བཞུགས་ནོར་བུ་གླིང་ཁ། པོ་ཏཱ་ལའམ་ནོར་བུ་གླིང་ཁར་ཉིན་ལྟར་དྲུང་ཆེའི་མཛད་སྒོ་རེ་ཡོད་པ་དེར་ང་ཡང་ཡང་སྐྱོད་སྐབས་ཕ་དམ་པ་ཡང་དེར་ཕེབས་པས་ཡང་ཡང་མཇལ་གྱི་ཡོད། ནོར་བུ་གླིང་ཁ་ཡིན་ན་རེད། ཕོ་བྲང་པོ་ཏཱ་ལ་ཡིན་ན་རེད། དྲུང་ཆེ་ཟེར་བའི་སྐབས་ད་ཞོགས་ཀས་ནང་ཚོགས་སོགས་དེ་འདྲ་མེད་ན་ཞོགས་ཀས་ཞལ་འདོན་ལ་སོགས་པ་དེ་འདྲ་དང་དགེ་འདུན་པ་དེ་ཚོགས་འཛོམས་པ་དེ་འདྲ་ཟེར་དགོས་ཟེར་ད། འོ་དེ་འདྲའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་ཕེབས་པར་བརྟེན་ནས་སྐྱབས་མགོན་ཡབ་དེ་ཡང་དེ་ན་ཕེབས་པར་བརྟེན་སྐྱབས་མགོན་ཡབ་ཐུགས་མང་པོ་མང་པོ་མཇལ་ཡོད་ལབ་འདུག་ཉིན་ལྟར་དྲུང་ཆེའི་མཛད་སྒོ་ཡོད་པ་དེ་ང་ཡང་ཡང་སྐྱོད་པ་ཟེར་ནས་ཕེབས་དགོས་སྟབས་ཕ་དམ་པ་ཡང་སྐྱབས་མགོན་རིན་པོ་ཆེ་ཕ་ག་ས་འདི་ཆོས་སྐྱོང་ཚེ་རིང་ཡང་དམ་པ་དེ་ཡང་ ཕེབས་པས་ཡང་ཡང་མཇལ་ཐོག་ཏུ་ཕ་དམ་པ་སྐྱབས་མགོན་རིན་པོ་ཆེ་ཡབ་དང་མང་པོ་ཐེངས་མང་པོ་མཇལ་གྱི་ཡོད་ལབ་སོང་། ཞོགས་ཀས་རྟག་པར་ནང་བཞིན་མཇལ་གྱི་ཡོད་གསུངས་གདའ། ངས་ཕ་དམ་པ་དེ་ཉིད་གནས་སྟངས་སྔོན་མ་དེ་འགྱུར་ཡང་ས་ད་དུང་སྔར་བཞིན་རྟ་ལ་དགའ་བོ་ཡོད་པར་བརྟེན་ས། སྐྱབས་མགོན་རིན་པོ་ཆེ་གི་ཡབ་དམ་པ་ཆོས་སྐྱོང་ཚེ་རིང་སྔར་མདོ་སྨད་ལ་བཞུགས་པའི་སྐབས་རྟ་ལ་དཔེ་མི་སྲིད་མཉེས་པོ་ཡོད་རེད། སྤྱིར་བཏང་ཕ་དམ་པ་ལ་འགྱུར་བ་ཆེན་པོ་ཞིག་ཐེབས་ཡོད་རེད་དེ། ཡིན་ན་ཡང་རྟ་ལ་དགའ་བོ་གནང་ཡ་དེ་རྟ་ལ་བྱམས་སྐྱོང་གནང་ཡ་དེ་ད་དུང་འགྱུར་མི་འདུག་གསུངས་རེད། ཡོད་པར་བརྟེན། ཁོང་སྔ་དྲོ་གསོལ་ཇ་མ་མཆོད་གོང་ཁོ་རང་ཞོགས་ཇ་མ་མཆོད་སྔོན་ལ་སྐྱབས་མགོན་རིན་པོ་ཆེ་གི་ཡབ་དམ་པ་ཆོས་སྐྱོང་ཚེ་རིང་ཁོ་རང་གསོལ་ག་ས་ཞལ་ལག་མ་མཆོད་པའི་ཞོགས་ཇ་མ་མཆོད་པའི་སྔོན་ལ་སྔ་དྲོ་ལྟོ་ཆས་མ་གནང་གོང་རྟ་ལ་ཆུ་ཆ་དང་ཆུ་ཟ། རྟ་ལ་ཆུ་སྤྲད་ཕྱག་ཟེར། རྟ་ཟ་ཡ་དེ་ལ་ང་ཚོ་ཁ་ལག་ཟེར། རྟ་ལ་ཁ་ལག་སྤྲད་ཟེར་མ་རེད། རྟ་ལ་ཕྱག་སྤྲད་ཟེར། མི་ལ་ཁ་ལག་སྤྲད་རྟ་ལ་ཕྱག་སྤྲད་ལབ་འདུག་རྟ་ལ་ཆུ་ཕྱག་དང་རྟ་ལ་ཆུ་དང་ཕྱག་ཟེར་ན་ཟས་ཟ་ཡ་དེ་ལ་ངས་ལབ་ཡིན་པ་དང་མི་ལ་ཟས་སྤྲད་རྟ་ལ་ཕྱག་སྤྲད་ཟེར་རོ། རྟ་དང་ས་མཐུན་རྐྱེན་འཛོམས་པའི་སྐབས། རྟ་ཤུགས་སླེབས་ཆེད། ད་མཐུན་རྐྱེན་འཛོམས་པོ་ཡོད་པའི་རྟ་ཤུགས་དེ་མཐུན་རྐྱེན་འཛོམས་པོ་ཡོད་པའི་སྐབས་ལ་རྟ་ལ་ཤུགས་ཆེན་པོ་ཆགས་ཡག་གི་ཆེད་དུ་སྒོ་ང་སོགས་གནང་བར་ཕེབས་བཞིན་འདུག་སྒོ་ང་དེ་འདྲ་ཡང་གནང་གི་ཡོད་རེད་ལབ་རེད། ཕེབས་ཤིང་ས། ནོར་བུ་གླིང་ཁར་རྒྱལ་དབང་གོང་མའི་ཆིབས་ར་ཟེར། ནོར་བུ་ལ་སྐྱབས་མགོན་རིན་པོ་ཆེ་གཡེར་ཁ་ཤོད་ནོར་བུ་གླིང་ཁ་ལ་རྒྱལ་བ་གོང་མ་སྐུ་གོང་མའི་གི་ཆིབས་ར་ཟེར་ན་རྟ་བཞག་ས། ཆིབས་ར་ཟེར་ན་རྟ་བཞག་ས་རེད་ད། ཆིབས་ར་ཟེར་ན་རྟ་བཞག་ས་ལབ་ཡོད་ད། ཆིབས་ར་ཡོད་སྟབས་ས། ལྟར་གཟིགས་ཏེ་ས། ངས་དེ་ནས་ངའི་སར་ཕེབས་ཀྱི་ཡོད་ཅེས་བརྗོད་ཆོག་ད་ནོར་བུ་གླིང་ཁ་ལ་བཞུགས་པའི་སྐབས་གཡེར་ཁ་ནོར་བུ་བཞུགས་པའི་སྐབས་ལ་ཀྱང་སྐུ་གོང་མའི་གི་རྟ་བཞག་ས་གི་རྟ་བཞག་ས་ཅིག་ཡོད། དེ་ལ་ཡབ་ཆོས་སྐྱོང་ཚེ་རིང་ཕེབས་ནས་རྟ་ལ་གཟིགས་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པའི་ཁོ་རང་གི་མདུན་ལ་ཡང་ཕེབས་ཀྱི་ཡོད་ལགས། ངས་ལྷ་སར་སླེབས་ནས་ལོ་གཅིག་རྗེས་ངས་གཅེན་པོ་བགྲེས་པ་དང་། ད་སྐྱབས་མགོན་རིན་པོ་ཆེ་ལྷ་སར་1939་ལ་ཕེབས་པ་རེད་བ། ང་ལྷ་སར་སླེབས་ནས་ལོ་གཅིག་གི་རྗེས་ལ་1940་ལ་གཅེན་པོ་བགྲེས་པ། གཅེན་པོ་བགྲེས་པ་ད་སྟག་འཚེར་རིན་པོ་ཆེ་ཡིན་གྱི་རེད་པ། ད་ད་ལྟ་སྐུ་མྱ་ངན་འདས་ཚར་བ་སྟག་འཚེར་རིན་པོ་ཆེ་ཡིན་གྱི་རེད་པ། བགྲེས་པ་དང་ཟེར་གཅེན་མོ། གཅེན་མོ་ཚེ་རིང་སྒྲོལ་མ་ཡིན་པ་ཕལ་ཆེར། གཅེན་མོ་ཚེ་རིང་ད་ལྟ་བོད་ཁྱིམ་གྱི་དབུ་འཛིན་དང་པོ་དེ། རྡ་ས་བོད་ཕྲུག་ཁྱིམ་སྡེ་དང་པོ་དབུ་འཛུགས་གནང་མཁན་དེ་གཅེན་མོ་སྐྱབས་མགོན་རིན་པོ་ཆེ་གི་གཅེན་མོ་ཟེར་ན་སྤུན་ཀྱག་ཨ་ཅག་ཨ་ཅག་ཟེར་བ་ར། གཅེན་མོ་ཟེར་ན་ཨ་ཅག་གཅུང་པོ་ཟེར་ན་གཅུང་མོ་ཟེར་ན་བུ་མོ་སྤུན་ཀྱག་ཆུང་བ་བྱས། གཅེན་པོ་ཟེར་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ཅག་ལ་གཅེན་མོ་ལབ་རེད། གཅེན་མོ་བཅས་སྐུ་འབུམ་ནས་ལྷ་སར་ཕེབས་ཏེ་ང་ཚོ་ཚང་མ་མཉམ་འཛོམས་བྱུང་ཞིང་ས། ཕྱི་ལོ་1940་ལོ་ལ་སྐྱབས་མགོན་རིན་པོ་ཆེ་གི་གཅེན་པོ་ཐུབ་བསྟན་འཇིགས་མེད་ནོར་བུ་དང་གཅེན་མོ་ཚེ་རིང་སྒྲོལ་མ་གཉིས་སྐུ་འབུམ་ནས་ཕེབས་ནས་མཉམ་དུ་ལ་ཕེབས་ཐུབ་ཡོད་ས་མ་རེད། ཕེབས་ཏེ་ང་ཚོ་ནང་མི་ཚང་མ་མཉམ་འཛོམས་བྱུང་། དེ་རྗེས་ངས་སྐྱེས་མ། སྐྱེས་མ་ཟེར་ན་ཡུམ་རེད། སྐྱེས་ས་ཀ་ད་ཀ་ཡ་ད་སྐྱ་འདུ་རེད། སྐྱེས་ད་སྐྱེས་མ་ཟེར་ན་ཡུམ་རེད། ངས་སྐྱེས་མར་གཅུང་མོ་ཞིག་ལྷ་ས་ལ་ཕེབས་པའི་རྗེས་ལ་ངས་སྐྱེས་མར་གཅུང་མོ་ཞིག་དང་སྤུན་ཀྱག་ཆུང་བུ་མོ་སྐྱབས་མགོན་རིན་པོ་ཆེ་འོག་ལ་གཅུང་མོ་སྤུན་ཀྱག་བུ་མོ་གཅིག་དང་། དེ་རྗེས་ཡང་དེའི་རྗེས་ལ་བུ་ཞིག་བཙས་པ། བཙས་པ་ཟེར་ན་སྐྱེས་པ། བུ་ཙ་ས་བཙས་པ་དང་ས་ཀ་ད་ཀ་ཡ་ད་སྐྱ་འགྲེང་བུ་སྐྱེས་ས་གཅིག་དེ་གཅིག་པ་རེད་ད། དེ་རྗེས་བུ་ཞིག་བཙས་པ་རེད། ད་ལྷ་ས་ལ་ཕེབས་པའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ཡུམ་ལ་ག་ས་གཅུང་མོ་གཅིག་དང་སྐྱབས་མགོན་རིན་པོ་ཆེ་ལས་ཆུང་བའི་སྤུན་ཀྱག་བུ་མོ་གཅིག་དང་། དེ་ལས་དེའི་རྗེས་ལ་ཡང་སྤུན་ཀྱག་བུ་ཞིག་འདུག་བུ་ཞིག་བཙས་པ་རེད། བུ་དེ་ས་ངེད་ཚོ་ཚང་མས་བརྩེ་དུང་བྱེད་ཀྱི་ཡོད། ད་བུ་དེ་སྐྱབས་མགོན་བུ་དེ་ལ་ཁོ་ཚོ་སྤུན་ཀྱག་ཚང་མ་གི་ནང་མི་ཚང་མ་གིས་བུ་དེ་ལ་དཔེ་མི་སྲིད་ཀྱི་བརྩེ་བ་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད་ལབ་རེད། ག་རེ་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་དགོངས་དོན་དེ་ངའི་འོག་ས་གཅུང་པོ་ཞིག་བྱུང་སྟབས། ང་རང་ཡང་དགའ་བོ་བྱུང་རུང་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་འོག་ལ་ཁོང་རང་གི་འོག་ལ་གཅུང་པོ་སྤུན་ཀྱག་བུ་ཆུང་ངུ་བྱུང་བ་དེ་ནི་སྐྱབས་དཔེ་མི་ཐུགས་མཉེས་པོ་བྱུང་སྟེ་ལབ་རེད། དེས་ལོ་གཅིག་སོན་མཚམས་ས་གྲོངས་སོང་བས་སེམས་པ་སྐྱོ་བོ་བྱུང་འདུག་སྐྱབས་མགོན་རིན་པོ་ཆེའི་འོག་ལ་བུ་གཅིག་འཁྲུངས་པ་དེ་ནི་འཁྲུངས་ནས་ལོ་གཅིག་གི་རྗེས་ལ་གྲོངས་པ་ལ་བརྟེན་སྐྱབས་མགོན་དཔེ་མི་སྲིད་ཐུགས་སྐྱོ་བོ་བྱུང་ལབ་རེད། སྡུག་བསྔལ་དེ་འདྲ་ངའི་ཕ་མ་ཚོ་ཐེངས་མང་པོ་བྱུང་ཡོད་ཅིང་ད་སྐྱབས་མགོན་རིན་པོ་ཆེ་ལ་ད་ཁོ་རང་གི་འོག་ལ་གཅུང་པོ་གཅིག་འཁྲུངས་ནས་དེ་མྱ་ངན་འདི་གྲོངས་ནས་བྱས་ཙང་སེམས་ལ་དཔེ་མི་སྲིད་སྡུག་བསྔལ་ཁ་ས་སེམས་ལ། ང་སོང་ན་དེ་སེམས་པ་ཐུགས་སྐྱོ་བོ་བྱུང་ར་བ། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཡབ་དང་ཡུམ་ལ་དེ་འདྲ་མང་པོ་བྱུང་བཞག་ལ་ཐེངས་འགའ་ཤས་བྱུང་ཡོད་ས་རེད་ལ། ད་ཡ་མཚན་གནས་ཚུལ་ད་སྐྱེ་བ་སྔ་མ་སྔ་མ་ཆེན་པོ་ཡོད་བསྟན་གྱི་ཡོད་རེད། ད་སྐྱེ་བ་སྔ་ཕྱི་ཡོད་པ་བསྟན་གྱི་ད། གཅུང་པོ་དེ་གྲོངས་པའི་སྐབས་སུ་གནས་ཚུལ་ཡ་མཚན་ཅན་ཞིག་བྱུང་སྟེ། སྐྱབས་མགོན་རིན་པོ་ཆེ་གཅེན་པོ་དེ་གྲོངས་པའི་སྐབས་ལ་གནས་ཚུལ་ཡ་མཚན་ཅིག་ག་རེ་བྱུང་ན་བོད་ཀྱི་ལུགས་སྲོལ་ཕུང་པོ་བསྲེག་སྦྱོར་མ་བྱས་གོང་ལ་ད། ག་རེ་བྱུང་སོང་ལབ་ན་བོད་ཀྱི་ལུགས་སྲོལ་ནི་ཕུང་པོ་དེ་མེ་ལ་བསྲེགས་པ་དང་འོ་ད་བྱ་ལ་བྱ་གཏོར་བྱས་པ་ལ་སོགས་མ་བྱས་པའི་སྔོན་ལ་མེ་ལ་མེ་ཞུགས་ལ་ཕུལ་མ་བྱས་པའི་ག་རེ་བྱས་པ་རེད། ཕུང་པོ་དེ་མ་བཏོན་མེ་ལ་བསྲེགས་པ་མ་བྱས་པའི་སྔོན་ལ་མེ་ལ་སོགས་པ་ལ་མ་བསྲེགས་པའི་སྔོན་ལ་རྩིས་པ་སོགས་ལ་གོ་བསྡུར་བྱེད་ཅིང་དེ་འདྲ་ལུགས་སྲོལ་ཡི་རྩིས་རྒྱག་དེ་ལུགས་སྲོལ་སྐབས་རེ་ལྷ་ལ་ཡང་དྲི་སྐོར་བྱེད་སྲོལ་ཡོད་པ་ལྟར་བྱེད་དོ། སྐྱབས་མགོན་རིན་པོ་ཆེ་གི་ནང་ལ་འཁྲུངས་བསྡད་མཁན་གྱི་བུ་ག་ས་འདི་སྐྱབས་མགོན་དབང་ཕྱུག་གཅུང་པོ་བྱུང་དེ་མྱ་ངན་འདས་གྲོངས་པའི་རྗེས་ལ་ལྷ་དང་བླ་མ་ལ་རྩིས་སྐོར་ཡོད་རེད་ལབ་རེད། རྩིས་སྐོར་བྱེད་པའི་སྐབས་དེ་སྐབས་ཁོང་ཚོས་ཕུང་པོ་དེ་མ་སྦས་པར་ཉར་ཚགས་བྱེད་འོས་ལ་ལབ་སྟེ། ཕུང་པོ་དེ་ས་ལ་མ་སྦས་ཆུ་ལ་མ་བསྐུར་ད་ཉར་ཤོག་ལབ་རེད། གལ་སྲིད་ཉར་ཚགས་བྱེད་འོས་ལ་ཉར་ཚགས་བྱེད་འགྲིག་གི་རེད་ལབ་རེད། སླར་ཡང་ཁང་པ་དེ་རང་ལ་སྐྱེ་བ་ལེན་གྱི་རེད་ཅེས་གསུངས་ནས་ད་རྩིས་པ་དེ་ག་ལབ་པ་རེད། ཁྱེད་རང་ཚོ་ཕུང་པོ་དེ་མེ་ལ་མ་སྦས་ཆུ་ལ་ས་ལ་མ་སྦས་མེ་ལ་མ་བསྲེགས་ཕུང་པོ་ཉར་སྡོད། ད་རྐྱེན་ག་ས་ནང་འདི་རང་ལ་སྐྱེ་བ་ལེན་གྱི་རེད་ལབ་འདུག་སྐྱེ་བ་ལེན་པ་རེད་ཅེས་གསུངས་ནས་དེའི་ཁུངས་སྐྱེལ་ད་ཡུམ་དེ་ག་ཡུམ་དཔེ་མི་སྲིད་ཀྱི་འདི་རེད་བ་ག་ས་ལ་སྔ་མ་ཐུགས་འཁྲུངས་པོ་ཞེ་པོ་བྱུང་འདུག་ད་ག་ས་འདི་ནང་འདི་རང་ལ་ཡང་བསྐྱར་འཁྲུངས་ཀྱི་ཡོད་ན་དེ་གི་རྟགས་མཚན་ཅིག་དགོས་ར། དེ་རྟགས་མཚན་གྱི་ཆེད་དུ་ག་རེ་བྱས་རེད། སྐྱབས་མགོན་རིན་པོ་ཆེ་རྒྱལ་ཡུམ་ཆེན་མོ་གིས་ད་ལྟ་བུ་ཞིག་གྲོངས་སོང་ཅེས་སྐྱབས་མགོན་རིན་པོ་ཆེ་ལ་འོ་དེ་གི་ཕུང་པོ་སྒང་ལ་མར་དཀར་པོ་མར་དཀར་པོ་རོ་མར་དཀར་པོ་ཡོད། འོ་དེ་མར་རྟགས་ཤིག་བརྒྱབ་ཤག་རྟགས་ཅིག་བརྒྱབ་ཤག་འདི། ཁུངས་སྐྱེལ་ཡོང་ཆེད་ཕུང་པོ་སྟེང་ཟེར། ཕུང་པོ་ཟེར་ང་ཚོ་མི་ཤི་བའི་རྗེས་ལ་ཕུང་པོ་ཟེར། ཕུང་པོ་སྟེང་མར་གྱི་རྟགས་ཤིག་བརྒྱབ་པ་རེད། མར་དེ་དཀར་པོ་དེ་འདྲ་ཡོད་རེད། ད་བོད་ལ་ར་མར་དེ་དཀར་པོ་ཡོད་རེད། འབྲི་མར་སེར་པོ་ཡོད་རེད། འོ་ར་ཡི་མར་དེ་དཀར་པོ་ཡོད་རེད། འོ་དེ་བྱས་ཙང་རྒྱལ་ཡུམ་ཆེན་མོ་ག་རེ་བྱས་རེད། ཕུང་པོ་སྟེང་ལ་མར་གྱི་རྟགས་ཤིག་འདི་འདྲ་བརྒྱབ་ཤག་རེད། ད་ག་བ་ལྷས་ཤ་ག་བ་བརྒྱབ་གི་ཡོད་ན་སྒང་དེ་བ་རྟགས་ཤིག་བརྒྱབ་པ་རེད། དེ་བྱས་ཨ་མ་ལགས་སུ་བུ་གཅིག་འཁྲུངས་སོང་བས། ད་དེ་དེའི་རྗེས་ལ་ལོ་གཅིག་གི་རྗེས་ལ་ཡིན་གྱི་རེད། དེ་རྗེས་ལ་ཨ་མ་ལགས་སུ་བུ་གཅིག་འཁྲུངས་སོང་བས་དེས། སྐྱེ་བ་སྔོན་མའི་གཅུང་པོ་འདས་པ་དེ་སྐྱེ་བ་ཡིན་པར་གྲགས་ཏེ། ད་སྐྱེ་བ་སྔོན་མ་ད་ག་དེ་ནང་འདི་རང་སྐྱེ་བ་ལེན་གྱི་ལབ་ར་བ། སྐྱེ་བ་སྔོན་མ་གཅུང་པོ་དེ་གྲོངས་པ་དེ་སྐྱེ་བ་ཡིན་པར་གྲགས་ཏེ་ཡིན་པ་དོ་དེ་འདྲ་ཡིན་པ་ཤེས་ནས་ལབ་རེད། ག་ས་ཡིན་པར་གྲགས་ཏེ་ས་ད་ག་རང་རྟགས་ད་ག་རང་ག་ས་འདི་ཤེས་བཞག་པ་རེད་ལ། ག་རེ་ཡིན་ས་འདི་གང་གི་ན་རྒྱུ་མཚན་ག་རེ་ཡིན་ཟེར་ན་སྔོན་མའི་ཕུང་པོ་རུ་མར་གྱི་རྟགས་ཡོད་ས་དེར་ཤ་རྟགས་དཀར་པོ་ཞིག་ཡོད་འདུག་པ་སོགས། དེ་ནས་ད་སྔོན་མ་སྐྱབས་མགོན་རིན་པོ་ཆེ་རྒྱལ་ཡུམ་ཆེན་མོ་གིས་ག་རེ་ཟེར་ལབ་པ་ཡིན་ན་ཕུང་པོ་དེ་ལ་སྐྱབས་མགོན་རིན་པོ་འོག་ལ་གཅུང་པོ་འཁྲུངས་མཁན་འཁྲུངས་ནས་གྲོངས་འགྲོ་མཁན་གྱི་ཕུང་པོ་དེ་ལ་མར་གྱི་རྟགས་ཤིག་བརྒྱབ་སོང་། མར་དཀར་པོ་ཅིག་བྱས་ཙང་ཡང་བསྐྱར་སྐྱབས་མགོན་རྒྱལ་ཡུམ་ཆེན་མོ་ལ་སྲས་ཅིག་འཁྲུངས་པའི་སྐབས་ལ་བུ་ཅིག་བུ་དེ་འཁྲུངས་པའི་ཚེ་དེའི་སྐབས་ག་ས་འདི་ཤ་རྟགས་དཀར་པོ་ཅིག་སྔོན་མ་ད་མར་བརྒྱབ་ས་གི་དེ་མར་བརྒྱབ་ས་ད་ས་ཆ་ད་གང་ལ་གང་ཅི། ཕུང་པོ་ད་ས་ད་ག་གཟུགས་པོའི་ཆ་ཤས་བྱུང་འོ་ད་ག་ལ་ཤ་རྟགས་དཀར་པོ་ཡོད་པ་ཞིག་འདུག་པ་སོགས་ས། དེ་ནས་སླར་སྐྱེ་བ་བླངས་ཏེ་མི་ཚེ་གསར་པ་འགོ་ཚུགས་པ་རེད། ད་དེ་ག་ས་ལ་ཡིན་ན་ཡང་བསྐྱར་སྐྱེ་བ་ལེན་ནས་མི་ཚེ་གསར་པ་འགོ་ཚུགས་པ་བསྟན་གྱི་ཡོད། ད་སྐྱེ་བ་སྔ་ཕྱི་ཡོད་པ་བསྟན་གྱི་འདུག་སྐྱེ་བ་སྔ་ཕྱི་སྐྱབས་མགོན་རིན་པོ་ཆེ་གི་འོག་ལ་ལྷ་ས་ལ་ཕེབས་པའི་རྗེས་སྐྱབས་མགོན་རིན་པོ་ཆེ་ལ་གཅུང་པོ་ཞིག་འཁྲུངས། གཅུང་པོ་དེ་གྲོངས། གཅུང་པོ་གྲོངས་པའི་རྗེས་ལ་རྩིས་པ་དང་མོ་པ་དེ་ཚོས་སླར་ཡང་བསྐྱར་ཁྱིམ་ད་ག་ནང་ལ་སྐྱེ་བ་ལེན་གྱི་རེད་གསུངས་པ་ནང་བཞིན་ལོ་གཅིག་གི་རྗེས་ལ་ཡིན་ན་རེད། ཅིག་ཅིག་མགྱོགས་པོ་མགྱོགས་པོ་སྐྱབས་མགོན་རིན་པོ་ཆེ་རྒྱལ་ཡུམ་ཆེན་མོ་ལ་སྲས་ཅིག་འཁྲུངས། སྲས་ཅིག་འཁྲུངས་པ་དེ་སྔོན་མ་རྒྱལ་ཡུམ་ཆེན་མོ་གིས་ཁྱོད་སྤུ་གུ་ཁོ་རང་གི་བུ་ཆུང་ཆུང་གྲོངས་འགྲོ་མཁན་དེ་གི་བུ་གཟུགས་པོ་སྒང་ལ་མར་རྟགས་ཅིག་མར་དཀར་པོ་ཅིག་རྟགས་བརྒྱབ་ཡོད་རོ། ཡང་བསྐྱར་སྲས་ཅིག་འཁྲུངས་པའི་སྐབས་ལ་སྔོན་མ་མར་བརྒྱབ་ས་གི་རྟགས་བརྒྱབ་ས་ཕུང་པོ་དག་ལ་གཟུགས་པོ་དག་སྒང་ལ་ཤ་རྟགས་དཀར་པོ་ཡོད་པ་ཅིག་འཁྲུངས་པ་རེད། དེ་ག་རེ་ཟེར་ལབ་ན་སྐྱེ་བ་སྔོན་མ་ཡང་སྐྱེ་བ་ཞིག་གི་མི་ཚེ་གསར་པ་ཅིག་འགོ་བཙུགས་པ་བསྟན་གྱི་ཡོད་རེད་ལབ་རེད། ནང་མིའི་གནད་དོན། ནང་མིའི་གནད་དོན་དེ་ཚོ་ནང་ལ་ང་ཤེས་རྟོགས་ཕྲན་བུ་ཡོང་གི་ཡོད་ཟེར། ནང་གི་གནས་ཚུལ་སྤྱི་བཏང་ནང་གི་གནས་ཚུལ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་མཁྱེན་གྱི་མེད་དེ་ཡང་ཕྲན་བུ་ཕྲན་བུ་དེ་མཁྱེན་རྟོགས་ཡོང་གི་ཡོད་ལབ་རེད། ང་ཆུང་ཆུང་སྐབས་མི་རྒན་པ་དང་མཉམ་དུ་བསྡད་དེ་ཕྲུ་གུ་གཞན་གྱི་ཁྲོད་དང་ས་ཨ་མའི་སར་ཧ་ཅང་ཡུན་སྡོད་བྱ་རྒྱུ་མ་བྱུང་བས། སྤྱིར་ཕྲུ་གུའི་གནས་ཚུལ་ཕྲན་བུ་མ་ཚང་བ་ཞིག་ཏན་ཏན་ཡོད་ཀྱི་རེད་ལབ་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་ཡང་དགུང་ལོ་3་ནས་བྱས་ནས་མི་རྒན་པ། ད་རྒན་ལགས་སོགས་མི་རྒན་པ་མཉམ་དུ་བཞུགས་པ་དང་ཕྲུ་གུ་མཉམ་དུ་ལ་ཨ་མའི་མཉམ་དུ་ཡང་ཧ་ཅང་བསྡད་ཡག་གི་གོ་སྐབས་རིང་པོ་མ་རག་པ་ལ་བརྟེན་ནས་ཕྲུ་གུ་གི་ཁྱད་ཆོས་ཕྲུ་གུ་ལ་ཁྱད་ཆོས་ཚང་དགོས་ཀྱི་ཁྱད་ཆོས་གང་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་ལ་ཁྱད་ཆོས་མང་པོ་ཅིག་ཚང་དགོས་ཀྱི་མ་རེད་ལབ་རེད། ནས་ཡིན་གྱི་རེད་ལ། ག་ས་རེད། ག་ས་ཡོད་ཀྱི་རེད་ས། མི་འགའ་ཤས་ནས་ས་མི་འགའ་ཤས་པོ་ཏཱ་ལ་ངས་བཙོན་ཁང་ལྟ་བུར་མངོན་གྱི་ཡོད། གང་དུ་ལབ་སོང་སྟེ་མི་འགའ་ཤས་ཀྱིས་བཙོན་ཁང་དུ་པོ་ཏཱ་ལ་སྐྱབས་མགོན་རིན་པོ་ཆེ་བཙོན་ཁང་ནང་བཞིན་མཐོང་གི་ཡོད་རེད་དེ་ལ། མངོན་གྱི་ཡོད་སྲིད་ཀྱང་ཟེར། ད་ཕོ་བྲང་པོ་ཏཱ་ལ་སྐོར་གསུང་གི་ཡོད་རེད། ད་པོ་ཏཱ་ལ་དེ་ནི་ཡངས་ཤིང་རྒྱ་ཆེ་བ་ཞིག་ཡིན་པས། ད་ཕོ་བྲང་པོ་ཏཱ་ལ་དཔེ་མི་སྲིད་ཡངས་ཤིང་རྒྱ་ཆེ་བ། རྒྱ་ཆེན་པོ་དཔེ་མི་སྲིད་གུ་ཡངས་པོ་རྒྱ་ཆེ་བ་ཡིན་པ་ཞིག་རྒྱ་ག་ས་ཡིན་རྒྱ་ཆེ་བ་ཞིག་ཡོད་པས་འཛམ་གླིང་ནང་གི་ཁང་པ་ཆེ་ཤོས་ཡིན་པར་བརྗོད་ཀྱི་ཡོད་ཀྱི་འདུག་འཛམ་གླིང་ནང་ལ་ཁང་པ་ཆེ་ཤོས། གྷི་ནེས་རི་ཀོཌ་ནང་འཁོད་ཡག་གི་དེ་འདྲ་ཡོད་རེད། འོ་དེ་འཛམ་གླིང་ནང་ལ་ཁང་པ་ཆེ་ཤོས་གཅིག་དེ་འཛམ་གླིང་ནང་ལ་ཁང་པ་ཆེ་ཤོས་དེ་གཅིག་དེ་ག་ས་ཕོ་བྲང་པོ་ཏཱ་ལ་ཡིན་པ་དེ་ཤེས་ཀྱི་ཡོད་རེད་ལབ་རེད། ག་རེ་ཡིན་ཟེར་ན་རྒྱ་ཆེན་པོ་ཡོད་སྟངས་དེ་ལོ་མང་རིང་དེ་ནང་བསྡད་ཀྱང་གསང་བའི་ཁང་པ་ཚང་མ་ཤེས་མི་ཐུབ་ལ། ལོ་མང་པོ་རིང་ཕོ་བྲང་པོ་ཏཱ་ལ་བསྡད་པ་ཡིན་ན་ཡང་། གསང་བ་ཉར་ཏེ་ད་ཕོ་བྲང་སུ་ལ་ཡང་ཧ་གོ་མི་བཅུག་པའི་ཁང་པ་གསང་བའི་ཁང་པ་དེ་འདྲ་ཡོད། དེ་འདྲ་ཧ་མ་གོ་བ་མང་པོ་ཡོད་རེད་ལབ་རེད། ད་དེ་ཕོ་བྲང་པོ་ཏཱ་ལ་བྱུང་སྟངས་གསུང་གི་ཡོད་རེད། ད་གལ་ཆེན་པོ་རེད། ད་འདི་ན་གལ་ཆེ་ཤོས་ཅིག་རེད། ད་ དེ་ནས་ཟེར་ན་ཕོ་བྲང་པོ་ཏ་ལ་དེ་ནས་ད་ཁང་པ་དེ་ཕོ་བྲང་པོ་ཏ་ལ་དེ་ཁང་པ་དེ་ཚོ་ཕོ་བྲང་པོ་ཏ་ལ་དེ་རེད། རི་ཞིག་གི་རྩེར་ཆགས་ཡོད། རི་ཞིག་གི་རྩེར་འདུག་བ་འདི། དེ་རང་གྲོང་ཁྱེར་ལྟ་བུ་ཞིག་ཡོད་དེ། རི་ཞིག་གི་རྩེ་ལ་ཆགས་པ་མ་ཚད་དེ་ཡང་གྲོང་ཁྱེར་ནང་བཞིན་རྒྱ་ཆེན་པོ་ཡོད་པ། འོ་གྲོང་ཁྱེར་ཊའུན་ཟེར་གྱི་འདུག་དེ་ནང་བཞིན་ཆགས་བསྡད་ཡོད་པ་ཅིག་ཡོད་རེད་ལབ་རེད། ལྟ་བུ་ཞིག་གྲོང་ཁྱེར་ལྟ་བུ་ཞིག་ཡོད་ཟེར། ད་ཕོ་བྲང་པོ་ཏ་ལ་དེ་ནི་ཕོ་བྲང་པོ་ཏ་ལ་དེ་ནི་ཕྱི་ལོ་1300་སྔོན་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོས་སྒོམ་སྒྲུབ་གནང་ཡུལ་དུ་བཞེངས་པ་རེད་ཟེར། ཕྱི་ལོ་ད་ཕོ་བྲང་པོ་ཏ་ལ་ཐོག་མ་བྱུང་སྟངས་དེ་1300་སྐོར་ནང་ལ་རྒྱལ་པོ་སྲོང་བཙན་སྒམ་པོ་ཁོ་རང་གི་སྒོམ་སྒྲུབ་བརྒྱབ་ས་གི་ཕོ་བྲང་རིའི་སྒང་ལ་ཕོ་བྲང་ཅིག་བཞེངས་པ་ཆུང་ཆུང་ཅིག་བཞེངས་པ་རེད་ལབ། དེའི་ཆེད་ལ་ད་ད་ལྟ་རྒྱ་ཆེན་པོ་སུས་བཞེངས་རེད། ད་རྒྱ་སྐྱེད་སུས་གནང་རེད། ཡར་རྒྱས་སུས་གནང་རེད། ཡེ་ཤུ་དུས་རབས་17་པའི་སྐབས། དུས་རབས་17་པའི་སྐབས་ལ་ནང་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པས་རྒྱ་སྐྱེད་གནང་བ་རེད། ད་ད་ལྟ་དཔེ་འཛམ་གླིང་ནང་ལ་སྐད་གྲགས་ཡོང་ཡ་དེ་ད་སྲོང་བཙན་སྒམ་པོ་ཐོག་མ་འགོ་བཙུགས་ཡ་དེ་སྲོང་བཙན་སྒམ་པོ་གི་སྒོམ་སྒྲུབ་སྒོམ་རྒྱག་ས་རིའི་སྒང་ལ་ཕོ་བྲང་ཆུང་ཆུང་ཅིག་བཞེངས་ཡོད་རེད་དེ། རྗེས་སུ་ཡེ་ཤུ་གི་དུས་རབས་17་པའི་ནང་ལ་སྐལ་བ་སྐྱབས་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་གིས་རྒྱ་སྐྱེད་གནང་བ་རེད། ཡར་རྒྱས་བཏང་བ། རྒྱ་སྐྱེད་ཟེར་ན་པ་མ་ཟད་ཡར་རྒྱས་བཏང་བ་རེད་བ། དེ་ཡི་དཀྱིལ་དུ་ཐོག་ཚད་13་ཙམ་ཡོད་པ་དེ་རྣམས་ཁོང་གི་བཀའ་དང་བསྟུན་པ་བཞེངས་ཤིང་། ཕོ་བྲང་པོ་ཏ་ལའི་དཀྱིལ་ལ་ཁང་པ་ཐོག་ཚད་འདི་ཁང་ཐོག་13་སྤེལ་བ་དང་། དུས་རབས་དེ་འདྲའི་ནང་ལ་དངོས་གནས་དུས་རབས་སྔས་མ་ཅིག་བཟོ་ཚུལ་ལ་སོགས་པ་ཅིག་ག་གེ་ཡོད་མ། མཐུན་རྐྱེན་ག་གེ་ཡོད་མ། ད་དེང་སང་ད་མཐུན་རྐྱེན་ཞེ་པོ་ཡོད་རོ། དེ་འདྲ་མེད་པ་ག་འདི་འདྲ་བཞེངས་ཐུབ་ཡ་དེ་ཞེ་པོ་རོ། ཐོག་ཚད་30་ཡོད་པ་དེ་དེ་ཁོང་གི་བཀའ་དྲིན་ཁོང་གི་བཀའ་དང་བསྟུན་ཏེ་བཞེངས་ཏོ། དེ་ཕོ་བྲང་པོ་ཏ་ལའི་དཀྱིལ་ལ་ཐོག་ཚད་13་ཡོད་པ་བཙུགས་ཡོད་པ་བཞེངས་པ་དེ་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པའི་བཀའ་དང་བསྟུན་ནས་བཞེངས་པ་རེད་ལབ་རེད། ད་ཡིན་ན་ད་13་བཞེངས་ཡོད་རོ། ཡིན་ན་ཁང་དེ་ཐོག་ཚད་2་ཙམ་སླེབས་སྐབས་ཁོང་དགོངས་པ་རྫོགས་འདུག་ལབ་རེད། སྤྱིར་བཏང་དུ་ཐ་མ་ཐ་མ་ཕོ་བྲང་པོ་ཏ་ལའི་དཀྱིལ་ལ་ཐོག་ཚད་13་བྱས་པའི་ཁང་པ་ཅིག་བཞེངས་ཡོད་རེད། ཡིན་ན་ཐོག་ཚད་2་ལ་སླེབས་པའི་སྐབས་ལ་ཁོ་རང་གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་མྱ་ངན་འདས་པ་རེད་ལབ་རེད། དགོངས་པ་རྫོགས་ས་མྱ་ངན་འདས་པ། ང་རང་ཚོ་མི་ཕལ་པ་ཡིན་ན་ཞེ་ས་མ་ཤི་བ་ཟེར་བ་རོ། དགོངས་པ་རྫོགས་འདུག་ཟེར་ལབ། ད་ག་རེ་བྱས་རེད་ད། སྐུ་ཚེ་འདུ་བྱེད་དོར་བའི་དུས་ལ་བབ་པ། ད་སྐུ་ཚེ་འདུ་བྱེད་དུས་ལ་བབ་ཟེར་ན་སྐུ་མྱ་ངན་འདས། ང་ཚོ་ཞེ་ས་མ་ཤེས་ན་ཤི་བའི་དུས་ལ་སླེབས་པའི་སྐབས་ལ་དོར་བའི་དུས། སྐུ་ཚེ་འདུ་བྱེད་དོར་བའི་དུས་ལ་བབ། སྐུ་མྱ་ངན་འདས་པའི་དུས་ཚོད་སླེབས་པའི་སྐབས་ལ། ང་ཚོ་མི་ཕལ་པ་ལ་ཡིན་ན་ཤི་བའི་དུས་སླེབས་པའི་སྐབས་ལ་དུས་སུ་བབ་པ་མཁྱེན་ཏེ་རེད་བ། ད་སངས་རྒྱས་དེ་ཡོད་རེད་བ། ང་ཚོ་ལ་སྐྱེ་ཤི་རང་དབང་ཡོད་མ་རེད་བ། སྐྱེ་ཡ་ལ་རང་དབང་ཡོད་མ་རེད། ཤི་ཡ་ལ་རང་དབང་ཡོད་མ་རེད། སངས་རྒྱས་དེ་ཚོ་སྐྱེ་ཡ་ལ་རང་དབང་ཡོད་རེད། ཤི་ཡ་དེ་འཛམ་གླིང་འདིའི་ནང་ལ་བཞུགས་བཞུགས། ད་འཛམ་གླིང་འདིར་འགྲོ་བའི་དོན་དག་ཞེ་དྲག་མི་འདུག་དགོངས་མི་འདུག་དེ་འདྲ་དགོངས་སོང་ན་ཕེབས་འགྲོ་ཡ་གི་རང་དབང་ཡོད་རེད། ང་ཚོ་ལ་སྐྱེ་ཤི་རང་དབང་ཡོད་མ་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་འཛམ་གླིང་ནང་ལ་ག་ཚོད་བཞུགས་དགོས་ཀྱི་འདུག་ག་ཚོད་ལོ་ག་ཚོད་བཞུགས་ཁོ་རང་ཚོ་རང་དབང་ཡོད་རེད་བ། འོ་དེ་ཟེར་བ་དེ། སྐུ་ཚེ་འདུ་བྱེད་དུས་ལ་བབ་པ་མཁྱེན་ཏེ། ཁོང་གི་སྡེ་སྲིད་ད་ཁོང་སྐུ་ཕྲེང་ལྔ་པ་ཆེན་པོ་ཐོག་ཚད་2་ཙམ་སླེབས་པའི་སྐབས་ལ། སྤྱིར་བཏང་ཐོག་ཚད་13་ཡོད་པ་དེ་2་ཙམ་སླེབས་པའི་སྐབས་ལ་སྐུ་མྱ་ངན་འདས་པའི་དུས་ཚོད་སླེབས་པ་མཁྱེན་ཏེ། ཁོང་གི་སྡེ་སྲིད་ལ། སྡེ་སྲིད་སངས་རྒྱས་རྒྱ་མཚོ་ལ། ཚང་མ་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། རྒྱལ་དབང་རང་ཉིད་མེད་པར་ཞལ་ནས་བཞེས་ཚེ། བཞེངས་སྐྲུན་གྱི་ལས་ཀ་སེལ་རྐྱེན་འབྱུང་རྒྱུར་རེ་ཞིག་གསང་བ་བྱ་དགོས་གསུངས་པ་ལྟར། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་རྒྱལ་དབང་ལྔ་པ་ཆེན་པོ་ག་རེ་གནང་བ་རེད། ད་ཕོ་བྲང་པོ་ཏ་ལ་ད་ལྟ་ཐོག་ཚད་13་བཞེངས་ཡིན་པ་ཐོག་ཚད་2་མ་སླེབས་ཡོད་མ་རེད་བ། གལ་སྲིད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་ལྔ་པ་ཆེན་པོ་མྱ་ངན་འདས་པའི་གི་གནས་ཚུལ་དེ་མི་མང་གིས་ཧ་གོ་སོང་ན་ཕོ་བྲང་པོ་ཏ་ལ་བཞེངས་ཡ་ལ་བར་ཆད་ཡོང་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕོ་བྲང་པོ་ཏ་ལ་བཞེངས་མ་ཚར་གྱི་བར་དུ་གནས་སྐབས་རིང་རྒྱལ་བ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁྱེད་རང་གིས་གསང་བ་བྱས་ནས་བཞག་དགོས་རེད་ཟེར། མདོར་བསྡུས་ན་སྐུ་ཕྲེང་ལྔ་པ་ཆེན་པོ་བཞུགས་ཡོད་ཡོད་མདོག་མདོག་བྱས་ནས། སྐུ་ཕྲེང་ལྔ་པ་ཆེན་པོ་མྱ་ངན་ཞིང་ལ་མ་གཤེགས་པ་བྱས་ནས་བཞུགས་ཡོད་མདོག་མདོག་གསང་བ་བྱས་ནས་བཞག་དགོས་རེད་ལབ་རེད། སྡེ་སྲིད་ནས་ད་དེ་གསང་བ་བྱས་བཞག་པ་དེ། སྡེ་སྲིད་ནས་ཏཱ་ལའི་བླ་མ་འདྲ་བའི་དགེ་འདུན་པ་ཞིག་བཙལ་ཏེ་ལོ་15འི་རིང་གསང་བ་བྱས། དཔེར་བ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཕོ་བྲང་པོ་ཏ་ལའི་ནང་ལ་སྐྱབས་མགོན་རིན་པོ་ཆེ་ནང་བཞིན་སྐུ་ཕྲེང་ལྔ་པ་ནང་བཞིན་ད་སྐུ་གཟུགས་སྐུ་ཕྲེང་ལྔ་པ་ནང་བཞིན་དེ་འདྲ་ཅིག་བཙལ་ནས་སྐབས་རེ་སྐབས་རེ་ད་ཡར་མར་ལ་ཕོ་བྲང་ཕྱི་ལོགས་དེ་ཚོའི་སྒང་དེ་དེ་ཕེབས་ན་སྐུ་ཕྲེང་ལྔ་པ་བཞུགས། དེ་ཉེ་འཁོར་ལ་ཡོང་དུས་སྐུ་ཕྲེང་ལྔ་པ་ཆེན་པོ་བཞུགས་འདུག་བསམ་གྱི་རེད་བ། ད་དེ་ཕྱི་ལོགས་བཞུགས་བསྡད་འདུག་མཁྱེན་གྱི་མ་རེད་བ། ད་ནང་ལོགས་བཞུགས་པ་དེ་ཕོ་བྲང་པོ་ཏ་ལའི་ནང་ལ་གོང་ས་ལྔ་པ་ཆེན་པོ་བཞུགས་ཡོད་པ་ཡིན་ན་ད་བཞུགས་ཡོད་རེད་ཟེར་གནས་ཚུལ་ཚང་མ་ཁྱབ་འགྲོ་གི་རེད། འོ་དེ་ཆེད་དུ་ཕོ་བྲང་པོ་ཏ་ལའི་ནང་ལ་གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་ནང་བཞིན་དགེ་འདུན་པ་ཅིག་བཙལ་ནས་གསང་བ་ཅིག་ག་ལོ་15འི་རིང་གསང་ལོ་དཔེར་བ་ལོ་15འི་རིང་གསང་བ་ཅིག་ལོ་15བྱས་ཏེ་ཕོ་བྲང་པོ་ཏ་ཚང་མ་འགྲུབ་རེད། ཁོང་གི་ཡང་སྲིད་མྱུར་ག་ཟེར། ཁོང་གིས་ཡང་སྲིད་མྱུར་འབྱོན་ཆེད་རྩིག་རྡོ་ཞིག་གི་སྟེང་དུ་སྨོན་ལམ་འབྲི་བཀོད་བྱས་པ་དེ་དེང་སང་ཡང་ཐོག་ཚད་གཉིས་པའི་ཐད་མཐོང་རྒྱུ་ཡོད་པ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་གི་ཡང་སྲིད་མགྱོགས་པོ་ཕེབས་ཡག་གི་ཆེད་དུ་སྨོན་ལམ་བྲིས་ནས། སྨོན་ལམ་བྲིས་ནས་སྨོན་ལམ་ག་རྡོ་ཞིག་གི་སྟེང་དུ་རྡོ་ཞིག་གི་སྟེང་དུ་སྨོན་ལམ་བྲིས་བཀོད་བྲིས་བཀོད་རྡོའི་སྒང་ལ་ང་ཚོ་མ་ཎི་བཀོད་འདུག་མ་རྡོ་ལ་བྲིས་འདུག་མ་དེ་ལ་རྡོ་ལ་བྲིས་པ་ཟེར་རྡོ་ལ་བཀོད་བརྒྱབ་པ་ཟེར་གི་རེད། ཨོཾ་མ་ཎི་པདྨེ་རྡོ་ལ་འོ་དེ་ནང་བཞིན་བྱས་ཙང་སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱང་གོང་ས་ལྔ་པ་ཆེན་པོ་ཡང་སྲིད་མགྱོགས་པོ་ཕེབས་ཡག་གི་སྨོན་ལམ་ཅིག་རྡོའི་སྒང་ལ་བཀོད་བརྒྱབ་པ་ཅིག་དེང་སང་ཡང་ག་ས་ཕོ་བྲང་པོ་ཏཱ་ལ་གི་ཐོག་བརྩེགས་གཉིས་པའི་ནང་ལ་ཐོག་བརྩེགས་གཉིས་པའི་ནང་ལ་དེང་སང་ཡང་མཇལ་ཡག་ཡོད་རེད་ཟེར་བ་ད་ཡག་པོ་འདུག་ད་འདི་བར་དུ་ད་ལྟ་མཚམས་བཞག་གི་ཡིན། བྱས་ཙང་ད་ལྟ་ཁྱེད་རང་ཚོ་ངས་གོང་དུ་ཞུས་པ་ནང་བཞིན་ངེས་པར་དུ་འདི་ད་ལྟ་ག་ས་ངེས་པར་དུ་ཀློག་དེབ་མཉམ་དུ་དགོས་རེད། ད་ཀློག་དེབ་མཉམ་དུ་མེད་པ་ཡིན་ན་ད་ལྟ་དོན་རྟོགས་ཐུབ་ཞེ་དྲག་ཡོད་མ་རེད། ཀློག་དེབ་མཉམ་དུ་ཡོད་པ་ནི་ཚིག་རེ་རེ་བྱས་ནས་ངས་འགྲེལ་བཤད་རྒྱག་གི་འདུག་ཚིག་དོན་དེ་ད་ཕ་གི་དྲི་བ་ནང་ལ་ཚིག་གི་དོན་སླེབས་སྲིད་པ་རེད། འགྲེལ་བཤད་རྒྱག་སླེབས་སྲིད་པ་རེད། དེ་ཚང་མ་ངེས་པ་གནང་རོགས་གནང་། སྐུ་མཁྱེན། ག་དུས་ཡིན་པ་ཡིན་ན་ཡང་མཛད་རྣམ་འདི་དཔེ་རྩ་ཆེན་པོ་རེད། ཁ་སང་ངས་ད་ག་འཛིན་ལན་གཞན་པ་ལ་ད་ངས་དམ་དྲག་ཞེ་དྲག་བྱས་མེད། ད་ཕ་གི་མཛད་རྣམ་གྱི་འཛིན་ལན་ནང་ལས་མ་བཅོས་ཡིན་ན་གང་ཟག་སྟེང་གི་ཡག་པོ་བརྩི་གི་མེད་ད་ཟེར་ལ། འོ་དེ་ཁྱེད་རང་ཚོ་ངེས་པ་གནང་རོགས་གནང་ཞུ། ཚང་མ་འཛིན་ལན་དང་ནང་ལས་དུས་ཐོག་གནང་།